Tell me, Pastor Bao, after you became a Christian, in your own personal life, how your life has been changed? ད་ལྟ་གསར་དུ་ཅིག་གི་དྲི་བ་གནང་ཡ་དེ་དྲི་བ་གལ་ཆེན་པོ་ཞེ་དྲག་རེད། གང་ལགས་ཟེར་ན། ང་ཚོ་མི་ཚེ་འདི་འགྱུར་མེད་ན། ང་ཚོ་མིང་ཙམ་གྱིས་མ་ཤི་ཀ་བ་བྱས་ནས་བསྡད་ན་ཆོ་མེད་པས། སྙིང་པོ་མེད་པའི་མི་ཚེ་ཞིག་རེད། གང་ཟེར་ན། གཙོ་བོ་ཡེ་ཤུ་ལ་ཡ་དད་པ་ཞུ་ཡ་དེ། ཆོས་ལ་ཡ། གཙོ་བོ་ཡེ་ཤུ་གིས་གསུངས་པའི་ཆོས་དེ་ལ་ཡ་ཆོས་འཁོར་ལ་ཡ་ཞུ་ཡ་ཙམ་མ་ལགས་པས། གཙོ་བོ་ཡེ་ཤུ་གི་སྤྱོད་ཚུལ། ཁོང་འཇིག་རྟེན་ཁམས་འདི་ལ་ཡ་བཞུགས་དུས། ཁོང་གི་གནང་སྟངས་དང་ཁོང་གི་མཛད་པ་འཕྲིན་ལས་གནང་སྟངས་དང་དེ་ཚོ་གང་ལ་ཡ་བརྟེན་ནས། ང་ཚོ་ད་ག་ནང་བཞིན་འགྱུར་ཐུབ་ཡག་གི་ཆེད་དུ་ཁོང་གིས་དེ་ནས་དགོངས་པ་བཞེས་དགོས་རེད། གང་ལགས་ཟེར་ན། དམ་པའི་གསུང་རབ་ནང་ལ་ཡ་གསུངས་བཞག་འདུག་ང་ནི་ཁྱོད་ཚོ་ལ་ཡ་མི་ཚེ་སྤྲད་པའི་ཆེད་དུ་ཡོང་པ་ཡིན། རྒྱས་ཤིང་རྒྱས་པའི་ཕུན་སུམ་ཚོགས་པའི་མི་ཚེ་སྤྲད་པའི་ཆེད་དུ་ཡོང་པ་ཡིན་ཟེར་གྱི་གཙོ་བོ་ཡེ་ཤུ་གསུངས་བཞག་འདུག་བྱས་ཙང་ང་ཚོ་གཙོ་བོ་ཡེ་ཤུ་ལ་དད་པ་ཞུས་ཚར་བའི་གཞུག་གུ་དེ། ཁོང་གི་མི་ཚེ་ནང་བཞིན། ཁོང་འཇིག་རྟེན་ཁམས་འདི་ལ་ཡ་བཞུགས་དུས་ཁོང་གིས་མཛད་པ་འཕྲིན་ལས་གང་གནང་པ། ཁོང་གིས་མི་ཚེ་སྤྱོད་སྟངས་གང་སྤྱོད་གནང་པ། འདི་ནང་བཞིན་ང་ཚོ་མི་ཚེ་ཡོང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དམ་པའི་གསུང་རབ་ཀྱི་དགོངས་དོན་ཡང་ད་ག་ནང་བཞིན་རེད། ད་གཙོ་བོ་ཡེ་ཤུ་ལ་ངས་དད་པ་ཞུས་ཚར་བའི་གཞུག་གུ་དེ། ཨ་ནི་ད་ལྟ་ཞིབ་པར་ངས་དམ་པའི་གསུང་རབ་ལ་ངས་སློབ་སྦྱོང་བྱས་ནས་ལྟ་དུས། ང་ཚོ་ཆོས་མིང་ཙམ་གྱི་ཆོས་བྱས་པ་ཙམ་གྱིས་འགྲིག་གི་མི་འདུག་གང་ལགས་ཟེར་ན། ང་ཚོས་དད་པ། གང་ཡིན་ཟེར་ན་གཙོ་བོ་ཡེ་ཤུ་གསུངས་བཞག་ང་ལ་ཡ་དད་པ་ཞུ་མཁན་ཚོས། ང་ལ་ཡ་དད་པ་བྱེད་མཁན་ཚོས་ངས་སྨྲས་པའི་ཚིག་དེ་ལ་ཡ་ཉན་གི་རེད། ངས་སྨྲས་པའི་བཀའ་དེ་ཚོ་ཉན་དགོས་ཀྱི་རེད་ཞེས་གསུངས་བཞག་འདུག་བྱས་ཙང་ང་ཚོས་གཙོ་བོ་ཡེ་ཤུ་བཀའ་ལ་ཡ་ཉན་པ་ཡིན་ན། ང་ཚོས་གཙོ་བོ་ཡེ་ཤུ་བཀའ་སྒྲུབ་པའི་སྒོ་ནས་ང་ཚོ་ཁོང་ལ་ཡ་དད་པ་ཞུས་པ་ཅིག་བསྟན་གྱི་ཡོད་རེད། ང་ཚོ་ཚིག་ཙམ་གྱིས་ཁ་དང་ཚིག་ཙམ་གྱིས་ཁོང་ལ་ཡ་དད་པ་ཞུ་གི་ཡོད་ཟེར། ང་ཚོ་སྤྱོད་ལམ་འདི་མི་སྤྱོད་ལོག་པར་སྤྱོད་ཀྱི་བསྡད་ན་དད་པ་ཞུས་པ་ཅིག་འགྲོ་གི་ཡོད་མ་རེད། བྱས་ཙང་ངས་གཙོ་བོ་ཡེ་ཤུ་ལ་དད་པ་ཞུས་པའི་གཞུག་གུ་དེ་གཙོ་བོ་ཡེ་ཤུའི་ཐུགས་རྗེའི་སྒོ་ནས་དམ་པའི་ཐུགས་ཉིད་ཀྱི་ཐུགས་རྗེའི་སྒོ་ནས་ཁོང་གིས་ང་ལ་ཡ་དེ་བསྟན་པ་གནང་སོང་། བྱས་ཙང་ང་ཚོ་མི་ཚེའི་ཐོག་ནས་ཁོང་ལ་ཡ་དད་པ་ཞུ་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག Finally, Pastor Bao, please tell me, there is a concept among Tibetans that if you are a Tibetan, you must be a Buddhist. And since now you are a Tibetan and you have become a Christian, what do you think about that? And what will be your advice to other Tibetans who are considering of becoming Christians? འདི་ད་ཕལ་ཆེར་ང་ཚོ་བོད་པའི་བོད་རིགས་ནང་ལ་མ་ཤི་ཀ་བ་ཡོད་མ་རེད། ཉུང་ཉུང་ཙམ་ལས་ཡོད་མ་རེད། ང་ཚོ་བོད་རིགས་མང་ཆེ་བ་དེ་སངས་རྒྱས་པའི་ཆོས་བྱེད་མཁན་རེད། བྱས་ཙང་འདི་བྱེད་དུས། ད་དེ་རིང་སང་ཡང་ང་ཚོ་སོ་སོ་བོད་པ་ཡིན་ཟེར་གྱི་མི་ལ་ལབ་ག་འགྲོ་དུས་ཨ་ནི་ཁྱེད་རང་བོད་པ་ཡིན་ཟེར་གོ་རེད། ཁྱེད་རང་བོད་པ་ཡིན་བཞིན་དུ་མ་ཤི་ཀ་བའི་ཆོས་བྱས་ནས་ག་འདྲས་རེད། བོད་པ་ཟེར་མཁན་དེ་སངས་རྒྱས་པའི་ཆོས་བྱེད་དགོས་རེད་བ། བོད་པ་ཡིན་པའི་གཞུག་གུ་དེ་སངས་རྒྱས་པའི་ཆོས་བྱེད་དགོས་རེད་མ་གཏོགས་པའི་ཨ་ནི་ཆོས་ལུགས་གཞན་དག་བྱས་ནས་ག་འདྲས་ཟེར་རེད་ཞེས་ཡ་མཚན་པོ་ཞིག་བསམ་དགོས་འདུག་མིའི་བསམ་ཚུལ་དག་བྱས་ནས། ཡིན་ན་ཡང་། ད་ལྟའི་ད་རྒྱལ་བ་རིན་པོ་ཆེ་གིས་རྩ་ཁྲིམས་ཤིག་བཟོས་གནང་ཡོད་རེད། ཕལ་ཆེར་60ལོ་དེ་བ་ཅིག་ལ་ཡ་རྩ་ཁྲིམས་གསར་པ་རྩ་ཁྲིམས་རིན་པོ་ཆེ་ཁོང་གིས་བཏོན་གནང་ཡོད་རེད། རྩ་ཁྲིམས་འདི་གི་དོན་ཚན་17པའི་ནང་ལ་ཕལ་ཆེར་གསུངས་བཞག་འདུག་ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་ཆོས་ལུགས་ཡོངས་རྫོགས་འདྲ་མཉམ་ཡིན་ཞེས་གསུངས་བཞག་འདུག་བྱས་ཙང་རྩ་ཁྲིམས་འདིའི་དགོངས་དོན་ལྟར་བྱས་ན། ང་ཚོ་བོད་རིགས་སུ་འདྲ་ཞིག་ཡིན་ན་ཡང་། ཆོས་ལུགས་ག་འདྲ་ཞིག་བྱས་ན་ཡང་དེ་ལ་ཡ་ཁྱད་པར་ཡོད་མ་རེད། དེ་འདྲ་གསུངས་བཞག་འདུག་བྱས་ཙང་རྩ་ཁྲིམས་འདི་མི་ཚོས་ང་ལ་ཡ་སྐད་ཆ་དྲིས་དུས་ཁྱེད་རང་བོད་རིགས་རེད། ཨ་ནི་ཆོས་ལུགས་དེ་འདྲ་བྱས་ནས་ག་རེ་རེད་ཟེར་དུས་ངས་ཡིན་གཅིག་མིན་གཉིས་རྩ་ཁྲིམས་འདིའི་སྐོར་ལ་ངས་སྐད་འདིའི་སྐོར་ནས་ང་ཚོ་ལ་ཡ་ད་ཁེ་ཕན་དུ་མ་སོང་། བྱས་ཙང་ང་ཚོ་བོད་རིགས་ཡིན་ན་ཡང་སོ་སོ་བོད་རིགས་ཡིན་ཚར་གཞུག་དེ་སོ་སོའི་མི་རིགས་དང་ལུང་པ་དང་དེ་འདྲས་ཀྱི་ཤ་ཞེན་ཡོད་ཚར་གཞུག་དེ་རྒྱལ་བ་རིན་པོ་ཆེ་གིས་དེ་ནས་གསུངས་བཞག་འདུག་བྱས་ཙང་འདི་ཧ་གོ་མཁན་མི་ཚོ་གིས་ཨ་ནི་བོད་པ་ཡིན་ཚར་གཞུག་དེ་ཡིན་གཅིག་མིན་གཉིས་སངས་རྒྱས་པའི་ཆོས་རང་བྱེད་དགོས་རེད། འདི་ཨ་ནི་བོད་པ་མ་རེད་ཟེར་གྱི་ཕལ་ཆེར་ཧ་མ་གོ་མཁན་མི་ཚོ་གི་བསམ་ཚུལ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་རྩ་ཁྲིམས་ནང་ལ་ཡིག་ཐོག་ནང་ལ་ཡ་དེ་ནས་གསུངས་བཞག་དུས་ང་ཚོ་བོད་རིགས་ཡིན་ན་ཡང་ཆོས་ལུགས་ག་འདྲ་བྱས་ན་འགྲིག་གི་རེད་ཟེར་ཞེས་གསུངས་བཞག་འདུག་བྱས་ཙང་འདི་དེ་འདྲ་གསུངས་བཞག་ཡོད་པའི་རྐྱེན་གྱིས་ང་ལ་ཡང་མི་གཞན་དག་གིས་དྲི་བ་དྲིས་པ་ཡིན་ན་ཡང་ངས་ལན་དེ་རྒྱག་གི་ཡོད། ཐུགས་རྗེ་ཆེ། Pastor Bao, for your time, for giving us this interview. ཐུགས་རྗེ་ཆེ།